ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཡང་ཚོ་ཚེས་11ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་གཉིས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་653དེ་གཅིག་གསན་ན། དེ་ཕྱི་ད་ལྟའི་ཆ་ལ་ཕེབས་དང་ཚོ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཡིན་ད་དང་ཚོ་ག་ཟེར་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ད་དེ། ད་ཕན་ཚུན་གཉིས་བར་གྱི་དེ་རེད་ད་གྲོང་ཁྱེར་ཆེ་ཁག་ལ་དེ་བྱས་ན་བས་ད་ཅིག་གཏོར་སྐྱོན་བཏང་ཡིན་ཟེར་བ། ཡང་མིན་ད་དེའི་དེ་དང་ཚོ་གྲོང་ཁྱེར་ཆེ་ཁག་དེ་ཚོ་ནང་ལ་ཡོད་རྒྱུ་དང་ཚོ་ག་ཟེར་ད་དེ་གློག་ཁང་ཆུ་མཛོད་སྣུམ་ཁང་ལ་དེ་བྱས་ན་བས་ད་ཅིག་གཏོར་སྐྱོན་བཏང་ཡིན་ཟེར་བ། ཡང་མིན་དེ་རིགས་ག་ད་བས་ད་གཏོར་སྐྱོན་བཏང་ད་ག་ད་ཐབས་ཅིག་ཟེར་བ། དེ་རིགས་ག་ད་བས་ད་ཅིག་དམག་སྤྱི་འགྲོ་ག་ད་ཅིག་ཡིན་བ། འོ་ད་དེ་དང་ཚོ་དམག་སྤྱི་འགྲོ་ད་ག་ད་ད་ལྟ་གི་དུས་ཚོད་ལ་ག་ད་དེ་ད་ཕན་ཚུན་གཉིས་ཆ་ག་ནས་ག་ད་བས་ད་ཅིག་ལག་ལེན་ལ་དེ་རིགས་བསྟར་ཡ་འགྲོ་ག་ད་ཅིག་ཆ་ད་ཞིག་ད་དེ་ཡང་དཔེར་ན་ད་མདང་དགོང་དེ་དང་ཚོ་སྤྱི་ཟླ་7པའི་དེ་ད་ཚེས་10གི་ཉིན་དེ་ལ་ད་དེ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་དང་ཚོ་ད་ཡུཀ་རེན་ལྷོ་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་ཌི་ས་དང་ད་གྲོང་ཁྱེར་དེ་ད་མེ་གྷ་ལ་ཡ་དེ་ཚོ་ནང་ལ་ད་གང་ད་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡོད་ཟེར་བ། ཨ་ནི་ད་དེ་གི་གཏོར་སྐྱོན་ནང་ད་ད་ལས་དེ་ད་ཡུཀ་རེན་གྱི་མི་མང་ཕལ་ཆེར་གཅིག་གཉིས་ཅིག་བསད་ཡོད་ཟེར་བ། ཨ་ནི་མི་མང་ག་ལ་གང་འཚམ་གང་ད་བས་ད་རྨས་སྐྱོན་བཏང་ཡོད་དེ་གང་ད་བས་གནས་ཚུལ་དེ་ནས་གང་ད་ཅིག་ཐོན་འདུག་ཨ་ནི་ད་དེ་ཉིན་ག་ཚ་དེ་ད་མི་མང་གྲོངས་འགྲོ་ཡ་དང་ཨ་ནི་མི་མང་ལ་རྨས་སྐྱོན་བཏང་ཡ་ཙམ་མ་ཡིན་པ། ཨ་ནི་ད་དེ་གི་མཉམ་དུ་ད་མདང་དགོང་དེ་ད་ར་ཤི་ཡའི་གཏོར་སྐྱོན་དེ་ང་ཚོ་ག་ཚ་དེ་ད་ཡུཀ་རེན་གྱི་གྲོང་ཁྱེར་དེ་ད་ཨོ་ཌི་ས་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ད་གྲུ་ཁ་ཅིག་ལ་ད་བས་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཅིག་བཏང་ཡོད་དེ་རེད། ག་ཚ་ད་གནས་ཚུལ་དེ་རེད་གང་ད་ཅིག་ཐོན་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་དེ་རེད་ད་ཅ་ལག་དབོར་སའི་དེ་རེད་གྲུ་ཁ་བཟོ་ར་ཡང་མ་དེ་རེད་ག་ད་བས་ལམ་ཁ་བཟོ་ད་གཏོར་སྐྱོན་ཞིག་བཏང་ཅིག་གང་ད་ང་ཚོ་ག་ཚ་དེ་ད་ཡུཀ་རེན་གྱི་དཔལ་འབྱོར་ལ་གང་ད་བས་ད་ཅིག་དོ་ཕོག་བཟོ་ར་ཡང་མ་དེ་རེད་གང་ད་དཔལ་འབྱོར་ལ་གང་ད་བས་ད་ཅིག་དཀའ་ངལ་ཞིག་སྤྲད་གང་ད་ཅིག་ཐབས་ཤེས་བྱེད་ཡོད་ད་གསལ་བོ་གསལ་རྐྱང་འགྲོ་ཞིག་གང་ད་ཅིག་ཆ་ད་ཅིག་ད་དེ་ཡང་སྤྱི་བཏང་དང་དུ་ཁ་ཟེར་དེ། ད་ར་ཤི་ཡའི་ངོས་ནས་ད་ཚུར་དེ་དང་ཚོ་ཡུཀ་རེན་གྱི་དེར་གློག་ཁང་ཨ་ནི་ཆུ་མཛོད་ལ་དེར་ག་ད་བས་ད་གཏོར་སྐྱོན་བཏང་གི་ག་ད་དམིགས་ཡུལ་གཙོ་བོ་དེ་དེ་རུ་ད་ག་ད་རྡོག་རྡོག་ག་ད་ཡུཀ་རེན་གྱི་དཔལ་འབྱོར་ལ་ག་ད་བས་དཀའ་ངལ་སྤྲད་ཟེར་བ། ཡང་མ་ག་ད་དཔལ་འབྱོར་ལ་དེར་ག་ད་ཅིག་དོ་ཕོག་ཞིག་སྤྲད་ཞིག་དང་ད་ཁོང་ཚོ་བས་གཏོར་སྐྱོན་དེ་ག་ད་ཅིག་བཏང་གི་རེད་བ། འོ་དེ་བཏང་ནང་དེ་ད་ག་ད་ད་ལྟ་ཟེར་ལ་ཆུ་མཛོད་དང་གློག་ཁང་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ། ད་ཡུཀ་རེན་གྱི་དེར་དཔལ་འབྱོར་དང་ཐད་ཀར་འབྲེལ་བ་ཡོད་དེ་རེད་ད། ཅ་ལག་དབོར་ས་གི་གྲུ་ཁ་བཟོ་ར་ཨ་ནི་ཅ་ལག་དབོར་ས་དེ་རེད་ད་ག་ད་ལམ་པ་དང་ཟམ་པ་དེ་ཚོ་ད་བས་ད་གཏོར་སྐྱོན་བཏང་ཡ་འདྲ་བོ་ཅིག་ག་ད་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མཉམ་དུ་ཁ་ཚ་དེ་ད་ལྟ་གི་དུས་ཚོད་ལ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ཡུཀ་རེན་གྱི་ངོས་ནས་ད་དཔེར་ན་ད་མདང་དགོང་ད་ཕལ་ཆེར་སྤྱི་ཟླ་7པའི་ད་ཚེས་10གི་ཉིན་དག་ཚོ་ཁ་ཚ་དེ། ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེར་ས་མཚམས་སུ་ནང་ལ་ཡོད་རྒྱུ་དེ་རེད། ད་ར་ཤི་ཡའི་ས་ཁུལ་དེ་འདྲ་བེལ་གོ་རོད་ལབ་མཁན་དེ་ནང་ལོགས་ལ་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ད་ད་ལས་དེ་འདྲ་ར་ཤི་ཡའི་མི་མང་ཕལ་ཆེར་བཞི་ལྔ་ཞིག་བསད་ཡོད་ཟེར་བ། ཨ་ནི་མི་མང་ག་ལ་གང་འཚམ་གང་ལྟར་བས་ད་རྨས་སྐྱོན་བཏང་བ་དེ་རེད། ད་ཅིག་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་དང་ཚོ་ཁ་ཟེར་དེ་ད་ར་ཤི་ཡ་དང་ཡུཀ་རེན་གཉིས་ད་གང་ལྟར་ཕན་ཚུན་གཉིས་བར་ལ་གཏོར་སྐྱོན་བཏང་ཟེར་བ། ཡིན་མ་ན་གང་ལྟར་ཕན་ཚུན་གཉིས་བར་གང་ལྟར་བས་ད་དེ་འདྲའི་ཁས་ལེན་ལོག་ད་གང་ལྟར་ད་ཅིག་བྱེད་སྟངས་རེད་བ། འོ་དེ་བྱེད་སྟངས་དེ་ད་རུང་ཡང་ད་མུ་མཐུད་གང་ལྟར་བས་ན་ད་ཅིག་འགྲོ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་དེ་ད་མདང་དགོང་དང་ང་ཚོ་ག་ཟེར་དེ་སྤྱི་ཟླ་7པའི་དེ་ད་ཚེས་9ནས་འགོ་བཙུགས་བྱས་དེ་ན་དེ་རིང་དེ་ད་ཚེས་11བར་དང་ང་ཚོ་དེ་ཨ་རི་གི་ནང་ལ་ད་དེ་འདྲའི་ནེ་ཊོ་གི་ད་ཚོགས་འདུ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་ཚོགས་ཡོད། ཨ་ནི་ད་དེ་ཚོགས་པ་ཙམ་མ་ཡིན་པ་ད་ད་ལས་དེ་ད་ནེ་ཊོ་གི་དེར་ཚོགས་འདུ་ནང་ཚོ་ཁ་ཟེར་དེ་ད་ནེ་ཊོ་གི་ཚོགས་མི་དང་ཨ་ནི་ད་ནེ་ཊོ་གི་འགོ་ཁྲིད་ཚོ་ངོས་ནས་ད་དེ་ར་ཤི་ཡའི་ནང་ཨ་ནི་ཡུཀ་རེན་གྱི་དམག་དེ་ག་ལ་ཞེ་པོ་ཅིག་ད་བས་གྲོས་བསྡུར་བྱས་ཡིན་པས་ཟེར་བ། ཨ་ནི་དམིགས་སུ་བཀར་བྱས་ང་ཚོ་ཁ་ད་ཁ་ཟེར་དེ་ད་ཕ་ཡུཀ་རེན་ལ་དེ་རེད་ད་དཔལ་འབྱོར་དང་ཨ་ནི་དམག་གི་དེ་རེད་ད་གང་ད་རོགས་སྐྱོར་བྱེད་ག་ལ་དེ་རེད་ད། ཐག་གཅོད་ཞེ་པོ་བྱས་ཡིན་འདིར་གང་ལྟར་ད་མདང་དགོང་དང་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་ཐོན་པ་ནང་ད་མདང་དགོང་དང་ཚོ་ཁ་ཟེར་དེ་ད་ནེ་ཊོ་གི་འགོ་ཁྲིད་ཚོ་ངོས་ནས་ད་ཕ་ད་ར་ཤི་ཡ་ལ་ཁ་གཏད་བྱས་ཟེར་བ། ཡང་མ་ཕ་ད་ཡུཀ་རེན་ལ་དེ་རེད་ད་རོགས་སྐྱོར་བྱེད་གང་ལ་ཁ་ཚོ་བས་ད་ཐག་གཅོད་ཟེར་བ་གང་ལྟར་གལ་ཆེ་ག་ལ་གང་འཚམ་མང་པོ་འགྲོ་ཅིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་རིང་ད་ང་ཚོ་དེའི་སྐོར་ཡང་དེ་རིང་ཐུང་ཐུང་ཅིག་གོ་ཚུལ་ནས། དེ་ཕྱི་ད་དེ་མཉམ་ད་སྤྱི་བཏང་ད་ལས་དེ་དང་ཚོ་ནེ་ཊོ་གི་དེ་རེད་ད་ཚོགས་འདུ་དང་ད་ནེ་ཊོ་གི་དེ་རེད་འགོ་ཁྲིད་ཚོ་ངོས་ནས་ད་ཕ་ད་ཡུཀ་རེན་ལ་དེ་རེད་ད་དམག་དང་དཔལ་འབྱོར་མཚོན་ཆ་གང་ལྟར་རོགས་སྐྱོར་བྱེད་གང་ལ་དེ་རེད་ཐག་གཅོད་གལ་ཆེ་སྤྱི་བཏང་ག་ལ་གང་འཚམ་མང་པོ་རོ་བྱས་ད་བྱས་ད་ཡིན་ན་ད་ང་ཚོ་ཁ་ཟེར་དེ་ད་ཡུཀ་རེན་དེ་ཚུགས་དེ་དང་ཚོ་ད་ནེ་ཊོ་ནང་ལ་བཅུག་ཡ་ཟེར་རོ། ཡང་མ་ནེ་ཊོ་གི་དེ་རེད་ཚོགས་མི་བཟོ་ཡ་གང་དེ་རེད་གང་ལྟར་བས་ད་ཅིག་ཐག་གཅོད་བྱེད་དགོས་ཟེར་རོ། དེ་རེད་གང་ལྟར་གནད་དོན་ཅིག་གང་ད་ལས་ཁོང་ཚོ་གང་ལྟར་བས་ཅིག་གྲོས་བསྡུར་བྱེད་དགོས་དེ་རེད་གང་ལྟར་ད་ མདང་དགོང་དུ་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེ་ཚོ་འོ་དེ་བསྟན་པ་ནང་དེ་གང་ལྟར་ད་དེའི་སྒང་ལ་ཁོང་ཚོ་གང་ལྟར་བས་ཞེ་པོ་ཞིག་གང་ལྟར་ད་ཅིག་གྲོས་བསྡུར་ཅིག་བྱེད་ཐུབ་མེད་ཟེར་བ། ཨ་ནི་གྲོས་བསྡུར་ཅིག་བྱས་ནས་གང་ལྟར་ད་དེའི་སྒང་ལ་ཁོང་ཚོ་བས་དེ་ཐག་གཅོད་ཞེ་པོ་བས་དེ་ཧང་སང་གི་ད་གལ་ཅིག་བྱེད་ཐུབ་མི་འདུག་ད་དེ་ང་ཚོ་ཁ་ཚ་དེ་ད་ཐག་གཅོད་ཧང་སང་ལ་ཡ་རྡོག་རྡོག་གང་ལྟར་ད་སང་ཉིན་གནངས་ཉིན་སོགས་བས་དེ་ཡུཀ་རེན་དེ་ལམ་སང་ནེ་ཊོ་གི་ཚོགས་མི་བཟོས་ཟེར་བ། ཡང་མིན་ན་བས་དེ་སང་ཉིན་གནངས་ཉིན་སོགས་གང་ལྟར་ད་ནེ་ཊོ་གི་ཚོགས་མི་བཟོ་ཐུབ་ཀྱི་མེད། ད་གང་ལྟར་ད་ང་ཚོ་ཁ་ཚ་དེ་ད་ར་ཤི་ཡ་ཡུཀ་རེན་གང་ལྟར་དམག་དང་རྒྱབ་དམག་དང་རྒྱབ་དང་རྒྱབ་བཞིན་པའི་སྐབས་གང་ལྟར་ད་ཡུཀ་རེན་དེ་ད་ནེ་ཊོ་གི་ཚོགས་མི་བཟོ་ཡས་སྒང་ལ་གང་ལྟར་ཁོང་ཚོ་བས་ད་ཐག་གཅོད་བཟོ་དེ་གང་ལྟར་བས་ད་ཅིག་ཁོང་ཚོ་ད་ཅིག་གལ་ཅིག་བྱེད་ཐུབ་མི་འདུག་ར། འོ་དེ་ཤུགས་ལ་གང་ལྟར་ད་སྤྱིར་བཏང་ཁོང་ཚོ་ཡིས་ཕར་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་ཟེར་བ། ཨ་ནི་ཡུཀ་རེན་ལ་ཞེ་པོ་ཞིག་རོགས་སྐྱོར་བྱེད་ཀྱི་རེད་དེ། ད་གང་ལྟར་བས་དེ་བྱས་ཏེ་ཏིག་གང་ལྟར་ཚད་གཞི་གང་ནས་བྱས་ཟེར་བ། ཡང་མ་དེ་བྱས་གང་ཏིག་གང་ལྟར་བས་ཁ་ལོ་ད་བས་དེ་ར་ཤི་ཡ་ལ་འདི་བརྩི་གི་ཡོད་དུ་གང་ལྟར་བྱས་ཡོད་དེ་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་མི་ང་ཚོ་ག་ཚད་དེ་ད་ཡུཀ་རེན་ད་ང་ཚོ་དེ་ནེ་ཊོ་གི་དེར་ཚོགས་མི་བཟོས་ཟེར་བ། ཡང་མ་ནེ་ཊོ་གི་བཅུག་པའི་ད་གང་ལྟར་ཁོང་ཚོ་ག་ནས་དེར་ད་བས་དེ་ད་ལྟ་ལམ་སང་དེ་གང་ལྟར་བས་ཐག་གཅོད་ཅིག་བྱེད་ཐུབ་མེད་པ་ནི་ད་གང་ལྟར་མ་འོངས་པ་གང་ལྟར་ད་དེ་ཡུཀ་རེན་དེར་ད་ནེ་ཊོ་གི་ཚོགས་མི་བཟོ་གི་ཡིན་ལ་དེ་གང་ལྟར་ཁོང་ཚོ་བས་ཐག་གཅོད་ཅིག་བྱས་ཟེར་བ། ཨ་ནི་དེ་གི་ཐག་གཅོད་དང་བས་དེ་ད་འགྱུར་བ་བཏང་མ་ཐུབ་པའི་དེ་གང་ལྟར་ད་ཐག་གཅོད་འདྲ་བོ་ཅིག་ཡིན་དེ་གང་ལྟར་ཁོང་ཚོ་བས་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤིག་ད་དེ་ང་ཚོ་ཁ་གསལ་དེ་ཨིན་ཇི་སྐད་ནས་ཞུ་བ་ན་ད་irreversible decision, irreversible ག་ད་དེ་རིགས་ག་ད་བས་ད་ཅིག་ཐག་གཅོད་འདྲ་བོ་ཅིག་ག་ད་ཅིག་བྱས་ཤར་བ། འོ་དེ་རིགས་ག་ད་བས་ད་ཡང་ཐག་གཅོད་ཙམ་ཞིག་མ་གཏོགས་ཨ་ནི་ཡང་བས་དེ་ད་ལྟ་ལམ་སང་བས་དེ་ད་ནེ་ཊོ་ནང་བཅུག་གས་དེ་རིགས་ག་ད་བས་ཐག་གཅོད་སོགས་ཅིག་གལ་ཅིག་བྱེད་ཐུབ་འདུག་ར། འོ་དེ་རིགས་སོང་ད་གང་ལྟར་ག་རེ་ཡིན་ག་ད་མ་འོངས་པ་ད་གང་ལྟར་མ་འོངས་པ་ལ་ཡི་སྐབས་སུ་ཡང་ད་ལྟ་དེ་ར་ཤི་ཡ་ཡུཀ་རེན་དམག་དེ་རྒྱབ་སྐབས་སུ་ཡང་ན་དམག་དེ་མཇུག་སྒྲིལ་ཚར་རེད་རྗེས་ལ་ཡིན་དེ་འདྲའི་གལ་གསལ་བོ་གལ་མི་འདུག་ར། ད་གང་ལྟར། ད་མ་འོངས་པ་ད་ཡུཀ་རེན་དེ་བས་ནེ་ཊོ་གི་ཚོགས་མི་ཆགས་ཀྱི་རེད་ད་ལ་འདི་ག་ད་བས་ཁོང་ཚོ་གི་གཏན་འཁེལ་གཙང་མ་གཙང་རྐྱང་ཅིག་གང་ལྟར་ཅིག་བྱས་ཤག་ནི་དེ་བྱས་ཙང་མ་ཡིན་པ་ས་དེ་གང་ལྟར་དེ་ཐག་གཅོད་བྱེད་ད་ད་ནེ་ཊོ་གི་ཚོགས་མི་ཚང་མ་གང་ལྟར་བས་ད་རྒྱབ་སྐྱོར་ཡོད་དེ་རེད། ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་ཨ་ནི་ད་དེ་མཉམ་དུ་ང་ཚོ་ག་ཟེར་དེ་ད་ནེ་ཊོ་གི་ནས་ད་དེ་ཕ་གི་ད་ང་ཚོ་ལོ་རྗེས་མ་ད་2025གི་ནང་ལ་ད་དེ་ཨ་རི་གི་ཌོ་ལར་ཕལ་ཆེར་ཐེར་འབུམ་43ངོས་ནས་ད་ཞག་གསུམ་དེ་རིང་གང་ལྟར་བས་ད་ཅིག་ཡུཀ་རེན་ལ་ད་རོགས་སྐྱོར་བྱས་པའི་གང་ལྟར་ཅིག་ཐག་གཅོད་གང་ལྟར་ཅིག་བྱས་ཙང་ད་དེ་གི་ཐག་གཅོད་བྱེད་ཀྱི་རྒྱུ་མཚན་ད་གང་ལྟར་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ལོ་ཕལ་ཆེར་ད་2024ནང་ལ་མཇུག་སྒྲིལ་ཏེ་ཞེ་པོ་ཞིག་གང་ལྟར་ཁག་པོ་རོགས་ཞིག་གང་ལྟར་ཅིག་ཆགས་ད་ནི་གལ་སྲིད་ད་ལོ་ད་2024ནང་ལ་མཇུག་ཅིག་སྒྲིལ་ནས་ད་གང་ལྟར་ར་ཤི་ཡ་གང་ལྟར་ཚུར་ཡུཀ་རེན་ལ་དཀའ་ངལ་གང་ལྟར་མ་འོངས་པ་གང་ལྟར་མུ་མཐུད་རོགས་ཞིག་གང་ལྟར་ཅིག་གནས་བདེ་བ་འོ་དེ་གང་ལྟར་བས་དམིགས་ཡུལ་ཅིག་ལ་གཞིགས་ཀྱང་ད་དེ་འདྲས་ཀྱི་ད་གང་ལྟར་ཌོ་ལར་ཐེར་འབུམ་43ད་ཅིག་རོགས་སྐྱོར་བྱས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་གང་ལྟར་ཁ་ཟེར་དེ་ད་ལྟ་གི་ནེ་ཊོ་གི་ཚོགས་གཙོ་ད་ལྟ་ཡེན་སི་ཊོལ་ཊེན་བྷག་གི་གང་ལྟར་བས་ད་འཆར་གཞི་ཟེར་བ། ཨ་ནི་ཁོ་གི་དམིགས་ཡུལ་དེ་ག་རེ་ད་གང་ལྟར་བས་དེ་ད་ལོ་དང་ན་ནིང་ལོ་རྗེས་མ་ཙམ་མ་ཡིན་པ་ད་གང་ལྟར་བས་དེ་ཁ་ལོ་ད་ལོ་མང་པོའི་ནང་ད་གང་ལྟར་ཡུཀ་རེན་ལ་ཚུར་ར་ཤི་ཡའི་དཀའ་ངལ་མ་སྤྲད་ཟེར་བ། ཡང་མ་ར་ཤི་ཡ་གང་ལྟར་བས་ཅིག་ཉེན་ཁ་མ་ཡོང་ག་ལ་གང་ལྟར་ད་ནེ་ཊོ་གི་དེ་རེད་ཐག་གཅོད་བྱེད་ཟེར་བ། ཐག་གཅོད་བྱེད་དགོས་ཟེར་བ། ཡང་མ་དེ་གང་ལྟར་ད་རོགས་སྐྱོར་བྱེད་དགོས་གང་ལ་ཁོ་རང་གང་ལྟར་བས་ད་ཅིག་འཆར་གཞི་དང་དེ་རིགས་གང་ལྟར་དམིགས་ཡུལ་འདྲ་བོ་ཞིག་ད་འདུག་དེ་ན་ད་དེ་གི་འཆར་གཞི་དང་དེའི་དམིགས་ཡུལ་དེ་ག་ལ་ཡང་ད་ནེ་ཊོ་དེ་རེད་ད་ཚོགས་མི་ཁ་ཤས་ཡང་རྒྱབ་སྐྱོར་མེད་ཟེར་བ། ཨ་ནི་ཁ་ཤས་དེ་རིགས་གང་ལྟར་ད་ཅིག་ཁས་ལེན་མེད་ཡོད་དེ་རིགས་གང་ལྟར་བས་གནད་འགག་ཅིག་ལ་གཞིགས་ཀྱང་དེའི་གང་ལྟར་ད་ཁ་ལོ་འཆར་གཞི་དང་དེའི་གང་ལྟར་བས་ད་དམིགས་ཡུལ་དེ་ཡང་དེ་རིགས་ཏག་ཏག་སེ་གལ་ཅིག་འགྲོ་མི་འདུག་ར། འོ་དེ་རིགས་སོང་ད་གང་ལྟར་ག་ནས་གང་ལྟར་ད་དེ་ལོ་རྗེས་མ་དེ་ལ་གང་ལྟར་ད་ནེ་ཊོ་ངོས་ནས་ཡུཀ་རེན་ལ་ད་ཕར་ད་དམག་དང་མཚོན་ཆ་ཐོག་ནས་ཨ་ནི་དེ་རིགས་གང་ལྟར་ད་རྒྱབ་སྐྱོར་འདྲ་བོ་ཅིག་བྱས་རེད་ཤག་ཨ་ནི་ད་དེ་མཉམ་ད་ད་ལས་ཙང་ཚོ་ག་ཟེར་དེ་ད་ནེ་ཊོ་གི་ཚོགས་འདུ་ལ་ད་ནེ་ཊོ་གི་དེར་ད་འགོ་ཁྲིད་ཚོ་ཡང་ཏིག་ད་ཐག་བཅད་ཀྱི་བཟོ་ར། ཡང་མ་ཁོང་ཚོ་ང་ད་ཅིག་གྲོས་བསྡུར་གལ་ཆེ་བོ་ཅིག་ག་རེ་དེ་ད་ག་ཟེར་དེ་ད་ད་ལས་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ར་ནས་བཟུང་ཅིག་ད་གང་ལྟར་ཕར་ར་ཤི་ཡ་ལ་རྒྱབ་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ཡང་མ་ར་ཤི་ཡ་ལ་རོགས་སྐྱོར་ཤུགས་ཆེ་ཆེ་བྱེད་མཁན་ད་གང་ལྟར་རྒྱ་ནག་རེད་རེད་ཤག་ལ་འདིར་གང་ལྟར་ཁོང་ཚོ་བས་ད་ཐག་བཅད་བྱས་བཟོ་ར། ཡང་མ་འདིར་གང་ལྟར་ཁོང་ཚོ་བས་ཅིག་གྲོས་བསྡུར་ཅིག་གང་ལྟར་ཅིག་བྱས་ཙང་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་གང་ལྟར་ག་ཟེར་དེ་ད་ནེ་ཊོ་རེད་དེ་གང་ཚོ་ད་དེ་བྱང་ཨ་མི་རི་ཀ་བྱང་ཨ་རི་དང་ད་ཡུ་རོབ་གཉིས་བར་གང་ལྟར་བས་ད་དེ་མཐུན་ཕྱོགས་རྒྱལ་ཁབ་ཀྱི་འབྲེལ་བ་ཡང་མ་གང་ལྟར་ཕར་ཁོང་ཚོ་ད་གང་ལྟར་ཅིག་ད་ཅིག་ཕར་ཚུར་གང་ལྟར་ཅིག་འབྲེལ་ལམ་བྱེད་པ་འོ་དེ་འབྲེལ་ལམ་ཡང་མ་དེ་གང་ལྟར་ད་དེ་ཚོགས་པ་དང་གང་ལྟར་ད་བས་དེ་མ་འོངས་པ་རྒྱ་ནག་གི་གང་ལྟར་ཞེ་པོ་ཅིག་འཇིགས་སྣང་སྤྲད་ཡིན་པས་ཟེར་བ། ཡང་མ་ན་གང་ལྟར་མ་འོངས་པ་རྒྱ་ནག་གི་གང་ལྟར་ད་ཉེན་ཁ་ཞེ་པོ་ཞིག་ཡོད་དེ་གང་ལྟར་ཁོང་ཚོ་བས་ད་ཅིག་ཐག་བཅད་བྱས་ཟེར་བ། ཡང་མ་དེ་གང་ལྟར་བས་ཁོང་ཚོ་ཅིག་གྲོས་བསྡུར་བྱས་ནི་དེ་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེའི་སྒང་ལ་ད་ནེ་ཊོ་གང་ལྟར་བས་དེ་འཆར་གཞི་ཞིག་བཏིང་གི་ཡོད་ཟེར་བ། ཡང་མ་དེའི་སྒང་ལ་ད་ཁོང་ཚོ་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་གང་ལྟར་བས་ད་ཅིག་ཁོ་ཚོ་ད་ཅིག་རྣམ་འགྱུར་ཟེར་བ། ཨ་ནི་དེ་གང་ལྟར་བས་ད་ཅིག་ཐག་གཅོད་ཟེར་བ་ད་མདང་དགོང་ཐོག་གང་ལྟར་ཅིག་བྱས་ཤག་རོ། ད་ཡིན་ན་ང་ཚོ་ཁ་གསལ་དེ་ད་ནེ་ཊོ་གི་ནས་ད་ཕར་ད་རྒྱ་ནག་ལ་སྐྱོན་བརྗོད་བྱས་ཟེར་བ། ཡང་མ་ནི་རྒྱ་ནག་གི་ཡང་ད་བས་མིང་བསྟན་དེ་ལ་ཡང་ད་རྒྱ་ནག་གི་ནས་ཡང་དེ་ཁས་ལེན་ཟེར་བ་གལ་ཅིག་བྱས་མེད་ཟེར་བ། ཨ་ནི་ཁས་ལེན་བྱས་ཙང་ད་བས་སྐྱོན་བརྗོད་ཟེར་བ་ཞེ་པོ་ཅིག་གང་ལྟར་ཅིག་ བྱས་ཤག་ད་དེ་རྡོག་རྡོག་གང་ལྟར་རྦད་དེ་ནེ་ཊོ་ངོས་ནས་ཚུར་ད་རྒྱ་ནག་ལ་སྐྱོན་བརྗོད་བྱས་སོང་བ། ཨ་ནི་རྒྱ་ནག་གིས་གང་ལྟར་ད་རྦད་ཅིག་ག་ལ་ད་ར་ཤི་ཡ་ལ་རོགས་པ་བྱས་ཡོད་གང་ལྟར་རྦད་ད་དེ་སྐྱོན་འཛུགས་སུ་རྩ་བ་ཉིད་གང་ལྟར་གཞི་རྩ་མེད་གང་ལྟར་སྐྱོན་འཛུགས་སུ་ར་ཡང་མ་དེ་ཚོ་གང་ལྟར་རྦད་ད་ཅིག་ག་ལ་ད་ཅིག་ག་ལ་ད་ད་ག་ས་གང་ལྟར་རྦད་དེ་ད་རྒྱ་ནག་ལ་གང་ལྟར་མ་དགའ་བའི་དོན་ལ་ད་བྱ་རྒྱུ་འདྲ་བོ་རེད་ན་དེ་གང་ལྟར་ཁོང་ཚོ་རྦད་ལན་སོ་ར་ཅིག་གང་ལྟར་ཅིག་བརྒྱབ་ཤག་ཨ་ནི་ད་དེ་ཡིན་ད་ལན་ང་ཚོ་ཁ་ཟེར་དེ་ད་ལྟ་ནེ་ཊོ་གི་ཚོགས་འདུ་དང་འབྲེལ་བའི་ཐོག་ང་ཚོ་ཁ་ཟེར་དེ་ད་ལྟ་ཨ་རི་གི་ཕྱི་སྲིད་བློན་ཆེན་ད་ལྟ་བྷི་ལིན་ཀེན་ངོས་ནས་འདི་ད་པའི་གཏམ་བཤད་གལ་ཆེ་བོ་ཅིག་ག་རེ་ད་དེ་ད་ང་ཚོ་ནེ་ཊོ་གི་དེར་ད་རྒྱལ་ཁབ་ག་ལ་གང་འཚམ་ངོས་ནས་ཕར་ད་ད་དེ་ཡུཀ་རེན་ལ་ད་ཨ་རི་གི་ཟེར་རྒྱུ་དེར་དམག་གི་གནམ་ད་ད་F-16་དེ་གང་ད་ཕར་ད་བཏང་ཡིན་པའི་དེ་ཐག་གཅོད་ཁ་ཚ་ད་མང་པོ་ཞེ་བོ་ཅིག་གང་ད་ཅིག་བྱས་སོང་བ། འོ་དེ་བྱས་པ་ནང་དེ་གང་ད་དེ་གི་གནམ་གྲུ་ད་ད་ལོ་གང་ད་དབྱར་ཁ་ཕར་ད་ཡུཀ་རེན་ནང་ལ་འབྱོར་ཡ་ཡིན་དེ་གང་ད་པའི་གཏམ་བཤད་ཚོ་དེར་གང་ལྟར་གསལ་བསྒྲགས་གནང་སྟེ་ཨ་རི་གི་དེ་ནང་དུ་ཁ་ཟེར་དེ་ཕྱི་སྲིད་བློན་ཆེན་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེ་ཡིན་མིན་ཁ་ཟེར་དེ་ད་ནེ་ཊོ་གི་དེར་འགོ་ཁྲིད་ཚོ་ངོས་ནས་ཕར་ད་ཁ་ཟེར་ད་ནེ་ཊོ་གི་དེར་རྒྱལ་ཁབ་ཚོ་ངོས་ནས་ད་ཕར་F-16་ཕར་ཡུཀ་རེན་ལ་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ང་ཚོ་ད་ཡུ་རོབ་ཀྱི་རྒྱལ་ཁབ་ནེ་དར་ལན་རེད་བ། ནེ་དར་ལན་གྱི་དེར་ད་F-16་ལ་གང་ལྟར་བེད་སྤྱོད་བྱས་དེར་ད་མཚོན་ཆ་བཟོ་ཨ་ནི་དེར་བམ་དང་གང་ལྟར་འབྲེལ་བའི་ཐོག་ལ་གང་ལྟར་བས་རོགས་སྐྱོར་བྱས་ཟེར་ད་ཨ་རི་གི་ཌོ་ལར་དེ་ད་ས་ཡ་324་གང་ལྟར་ཕར་ད་རོགས་སྐྱོར་དེ་བཏང་ཡིན་དེ་གང་ལྟར་ཡང་བས་ཐག་གཅོད་རོགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ད་ལན་དེ་ད་ནེ་ཊོ་གི་ཚོགས་འདུ་དང་འབྲེལ་བའི་ཐོག་ནས་དེ་ད་ཚོ་ཨ་རི་གི་ནས་ཏིག་སང་ད་བས་ད་ཐག་གཅོད་ཟེར་བ། ཨ་ནི་ཨ་རི་གི་ཡང་བས་ཏིག་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་ད་དེ་ང་ཚོ་ཁ་ཟེར་དེ་དེ་ད་དེ། ད་མ་འོངས་པ་གང་ལྟར་ད་2026་གི་ལོ་དེ་ཚོ་ལ་ཨ་ནི་ད་ལྟ་ཨ་རི་གི་ངོས་ནས་ད་ལྟ་འཇར་མ་ནི་གི་ནང་ད་དེ་འདྲའི་ང་ཚོ་དབྱིན་ཇི་སྐད་ནས་མ་སོང་ན་long range missile་ལ་ཉེ་ཆར་བ་ད་ང་ཚོ་ཏིག་ད་མཚོན་ཆ་ཞེད་སྣང་བཟོ་ཡང་མ་ཕར་ཏིག་ཐག་རིང་པར་ཕུད་ཐུབ་མིན་ཡང་མ་ང་ཚོ་ད་གླིང་ཕྲན་གཅིག་ནས་གང་ལྟར་གླིང་ཕྲན་གཅིག་ལ་ཕུད་ཐུབ་ཡོད་དེ་གང་ལྟར་མཚོན་ཆ་ཞེད་སྣང་བཟོ་བ་འོ་དེ་འདྲ་གང་ལྟར་བས་ད་འཇར་མ་ནི་ལ་དེར་བཞག་ག་ཡིན་དེ་གང་ལྟར་བས་ཅིག་ཁོ་ཚོ་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཤག་ད་འདི་གང་ལྟར་བས་བཞག་གི་རྒྱུ་མཚན་གང་ལྟར་ད་ར་ཤི་ཡའི་ཚུར་གང་ལྟར་ད་ཡུ་རོབ་ལ་དཀའ་ངལ་མ་སྤྲད་ཟེར་བ་ཡང་མ་ནེ་ཊོ་ལ་གང་ལྟར་བས་ད་ཅིག་ཉེན་ཁ་ཞིག་མ་སྤྲད་ཅིག་གང་ལྟར་དེ་འདྲ་བཞག་ཡིན་དེ་ད་ཐག་གཅོད་ཟེར་བ་ཞིག་གང་ལྟར་ཅིག་བྱས་ཤག་འོ་ལགས་སོ། ད་གང་ལྟར་ག་རེ་ད་ད་ལན་ད་ང་ཚོ་ནེ་ཊོ་གི་ཚོགས་འདུ་ད་ཁོང་ཚོ་གང་དེ་གང་ལྟར་བས་ད་ཐག་གཅོད་ཟེར་བ་གལ་ཆེ་ག་ལ་གང་འཚམ་མང་པོ་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་དེ་གི་ཐག་གཅོད་ཞིག་ས་ནས་ཁྲིམས་རྡོག་རྡོག་གང་ལྟར་ཁོང་ཚོ་གང་ལྟར་བས་དམིགས་སྒེར་ས་གཙོ་བོ་དེ་ད་ར་ཤི་ཡ་དང་ཨ་ནི་རྒྱ་མི་གཉིས་ཀྱི་གང་ལྟར་ཅིག་ཆགས་ད་ཤག་ད་དེ་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ར་ཤི་ཡ་དང་རྒྱ་མི་གཉིས་ཀྱི་ཅིག་དཔུང་སྒྲིག་གི་ཟེར་བ་ཨ་ནི་ཁོ་གཉིས་གང་ལྟར་ད་མཉམ་རུབ་ཀྱི་ཐོག་ནས་དེ་ད་གང་ལྟར་ཕར་ནུབ་ཕྱོགས་རྒྱལ་ཁབ་ཡང་ད་ང་ཚོ་ནེ་ཊོ་ལ་གང་ལྟར་ཕར་ད་ཁ་གཏད་ཅིག་གང་ལྟར་ཅིག་བཅག་གི་རེད་བ། འོ་དེ་རིང་གང་ལྟར་གནས་སྟངས་ཅིག་གི་ཁྲོད་ནས་ད་ད་ལྟ་ནེ་ཊོ་ངོས་ནས་ད་གང་ལྟར་ཁོ་ར་ཁོ་གཉིས་རང་ལ་གང་ལྟར་ཕར་དམིགས་གཏད་ཟིན་ད་ཕར་ཆགས་ཐག་གཅོད་བྱས་སོང་བ། ཨ་ནི་གང་ལྟར་ཕར་ཅིག་གྲོས་བསྡུར་བྱས་ཡོད་དེ་རིང་གང་ལྟར་ཕར་ད་ཅིག་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་ཡིན་དུས་ཁ་གསལ་དེ་དེ་རིང་ད་དང་ཚོ་མཐའ་མ་དང་ད་ད་ལྟ་དེ་ཁ་གསལ་ཨ་རི་གི་སྲིད་འཛིན་ད་ལྟ་བའི་ཌེན་སྐོར་ལ་ངས་དེ་རིང་ཐུང་ཐུང་ཅིག་ལབ་སྙིང་འདོད་སོང་། ད་དེ་ཡང་སྤྱིར་བཏང་ད་དང་པོ་ད་ལྟ་ངས་བརྙན་ཐུང་652་ཁ་ཚ་652་ལ་ངས་ལབ་ཡ་ད་ལབ་ཡིན་པ། ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ད་ལྟ་ཨ་རི་གི་སྲིད་འཛིན་བའི་ཌེན་ད་ལོ་ད་ལྟ་ཨ་རི་གི་དེ་རིང་སྲིད་འཛིན་འོས་མི་ནས་གང་ལྟར་བས་ད་ཅིག་ཕྱིར་འཐེན་བྱེད་དགོས་ཟེར་བ་ཡང་མ་དེར་རྩ་དགོངས་ཞུ་དགོས་དེ་རིང་གང་ལྟར་བསམ་ཚུལ་ཨ་ནི་དེ་རིང་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཞིག་གང་ལྟར་སླེབས་ཀྱི་འདུག་ཟེར། ད་དང་པོ་ད་ངས་བརྙན་ཐུང་ནང་ཅིག་ལབ་ཡིན་པ། འོ་དེ་ལབ་པ་ནང་དེ་ད་ཕལ་ཆེར་ད་དང་པོ་ད་ང་ཚོ་སྤྱི་ཟླ་བདུན་པའི་དེ་ད་ཚེས་10་ཙམ་ཙམ་དེ་ཨ་རི་གི་དེ་རེད་ད་ང་ཚོ་དམངས་གཙོ་ཚོགས་པ་དེ་རེད་འགོ་ཁྲིད་གལ་ཆེ་བོ་ཡང་ད་ང་ཚོ་ཨ་རི་དེ་རེད་ད་གྲོས་ཚོགས་འོག་མ་དེ་རེད་ད་ཚོགས་གཙོ་ཟུར་པ་ད་ལྕམ་ནེན་སི་པེ་ལོ་སི་ཡིན་དེ་རེད་ད་བའི་ཌེན་ད་གང་ལྟར་ཅིག་དགོངས་ཞུ་བྱེད་དགོས་ཟེར་བ་ཡང་མ་གང་ལྟར་ད་བའི་ཌེན་གང་ལྟར་ད་དེ་དགོངས་ཞུ་བྱེད་ཀྱི་ཡིན་ན་རེད་གང་ལྟར་ད་དེ་མུ་མཐུད་ད་བས་སྲིད་འཛིན་འོས་མི་ནས་ལངས་དང་མ་ལངས་ཡིན་ད་གང་ལྟར་ཐག་གཅོད་གལ་ཆེ་ད་གང་ལྟར་ད་ལྟ་རང་ད་བྱེད་དགོས་ཀྱི་འདུག་ལབ་དེ་གང་ལྟར་བས་ཡང་ཡི་གེ་ཟེར་བ་ཅིག་གང་ལྟར་ཅིག་བྲིས་བྱས་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ད་ལྟ་ཟེར་ལ་བའི་ཌེན་ད་གང་ལྟར་ཁ་ས་དེ་གང་ལྟར་ད་དེ་ཨ་རིའི་སྲིད་འཛིན་འོས་མི་ནས་ཕྱིར་འཐེན་བྱས་ཨ་ནི་རྩ་དགོངས་ཞུས་གང་ལྟར་བས་ད་ཞེ་པོ་ཅིག་གང་ལྟར་གནོན་ཤུགས་དེ་ར་གང་ལྟར་ཅིག་སླེབས་འདུག་བ། འོ་དེ་ཚོ་ལ་ལྟ་ན་ལྟ་ཡིན་ན་ཅིག་བྱས་ན་ཡང་ད་ལྟ་སང་ཉིན་ནས་བཟུང་ད་བའི་ཌེན་ཕལ་ཆེར་ད་ཕྱིར་འཐེན་མ་བྱས་རང་བྱས་རོགས་ཅིག་ཕལ་ཆེར་ཆགས་ཡ་དེ་རེད་གང་ལྟར་བས་ད་ཅིག་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ལན་དེ་དང་ཚོ་ནེ་ཊོ་གི་དེར་ཚོགས་མི་ད་ལྟ་ཚོགས་འདུ་ནང་ད་དེའི་སྒང་ལ་བས་དེ་ཞེ་པོ་གྲོས་བསྡུར་བྱས་ད་རྡོག་རྡོག་བྱས་ན་ད་དེ་གལ་སྲིད་མ་འོངས་པ་ད་གང་ལྟར་ད་ལོ་ཁ་ས་དེ་2024་དེར་ཨ་རིའི་སྲིད་འཛིན་འོས་བསྡུ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་བའི་ཌེན་ཆགས་ན་ད་གང་ལྟར་མ་འོངས་པ་ལོ་བཞིའི་རིང་ལ་ད་བའི་ཌེན་གང་ལྟར་མུ་མཐུད་ཨ་རིའི་སྲིད་འཛིན་བྱས་སོང་ར། ཨ་ནི་སྲིད་འཛིན་བྱས་ཙམ་མ་ཡིན་པ་གང་ལྟར་ད་དེའི་སྐབས་སུ་ད་ཨ་རི་གི་དེར་ད་ཕྱི་ཕྱོགས་ལ་འཛིན་པའི་སྲིད་ཇུས་ཨ་ནི་ད་ལྟ་དཔེར་ན་ཡུ་རོབ་དང་ནེ་ཊོ་མཉམ་དུ་གང་ལྟར་བས་འབྲེལ་བ་བཞག་སྟངས་སྒང་ལ་གང་ལྟར་བའི་ཌེན་གང་ལྟར་བས་ད་སྟངས་འཛིན་གང་ལྟར་ཅིག་བྱེད་རོགས། འོ་དེ་འདྲ་སོང་ཙང་ད་བའི་ཌེན་གྱིས་ཅིག་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཡང་མིན་ན་བའི་ཌེན་གྱིས་མ་བྱས་པ་ན་ཨ་ནི་དེའི་ཚབ་ལ་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལོག་ཡོད་ན་ཨ་ནི་དེའི་སྐབས་སུ་གནས་སྟངས་ཨ་ནི་དེའི་སྐབས་སུ་འགྱུར་བ་ག་རེ་ག་རེ་ཡོང་མིན་སྒང་ལ་གང་ལྟར་ཁོ་ཚོ་ད་ལན་ད་ལྟ་ནེ་ཊོ་གི་དེར་ཚོགས་འདུ་ནང་ལ་ཞེ་པོ་ཞིག་ད་བས་ད་གྲོས་བསྡུར་བྱེད་མཁན་ཟེར་བ་ཨ་ནི་ཞེ་པོ་ཞིག་ད་དོ་སྣང་བྱེད་མཁན་རོགས་ཅིག་ཆགས་ད་ཤག་ ཨ་ནི་དེ་ཡིན་ད་ད་ལེ་དེ་ད་ནེ་ཊོ་གི་དེ་ཚོགས་འདུ་དང་ད་དེ་འདྲ་གྲོས་བསྡུར་དང་དོ་སྣང་བྱེད་ཀྱི་ནས་ད་གང་ལྟར། ད་ལྟ་ནེ་ཊོ་ནང་ན་ཡོད་རྒྱུ་དེ་ད་རྒྱལ་ཁབ་མང་ཆེ་བ་ཞིག་ཡང་མིན་ན་ཡུ་རོབ་ནང་ན་ཡོད་རྒྱུ་རྒྱལ་ཁབ་མང་ཆེ་བ་དེ་ད་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ག་ཚོད་ལོ་རྒན་པ་གང་ལྟར་བྷའི་ཌེན་དེ་ག་ཚོད་ཐེབས་པ་ཞིག་རེད་ཁོང་ཚོ་ཡིས་རེད་བ། ད་གང་ལྟར་ཁོང་ཚོ་གིས་ད་གང་ལྟར་པའི་ཁ་ལོ་དེས་ད་ཁོ་རང་ཚོ་ཨ་རི་མཉམ་དུ་འབྲེལ་བ་བཞག་སྟངས་ཡང་མ་གང་ལྟར་ཕར་ཨ་རི་ལ་གང་ལྟར་བརྙས་བྱ་ད་ཨ་རི་ཚུར་གང་ལྟར་རོགས་པ་བྱེད་བྱེད་བ་འོ་དེ་གང་ལྟར་དེས་གང་ལྟར་བྷའི་ཌེན་གྱི་བསམ་བློ་ཡག་ག་བཏང་ཡོད་ཚོ་ལ་ཡང་མ་ན་བྷའི་ཌེན་དེས་གང་ལྟར་ད་ཕུགས་རྒྱང་རིང་ང་རོགས་གང་ལྟར་ཅིག་ཆ་ནི་དེ་ཙམ་མ་ཡིན་པ་གང་ལྟར་བྷའི་ཌེན་ད་གང་ཚོ། ཆབ་སྲིད་དང་ད་གང་ཅི་དང་ཏིག་ད་ཉམས་མྱོང་ཡག་ཨ་ནི་གང་ཅི་དང་ཏིག་ད་མཐོང་རྒྱ་ཐེ་རྒྱ་དང་ད་ཡག་ཡར་བ་འོ་དེར་སོང་ཙང་ཨ་ནི་ཁོང་ཚོ་གང་ད་དམིགས་ཡུལ་དང་ད་བྷའི་ཌེན་སླེབས་གང་ད་དེར་རེ་བ་སོ་བ་ཞིག་གང་ད་ཅིག་རྒྱག་ཡར་བ་འོ་དེར་སོང་ད་གང་ད་ཁོང་ཚོ་རེ་བ་རྒྱག་བ་ནང་ད་བྷའི་ཌེན་སླེབས་ཀྱི་ཡིན་མིན་དེ་ཁོང་ཚོ་རྗེས་ལ་ལྟ་ཡ་ར་བ་ཞིག་གང་ད་ཅིག་ཨ་ཆ་ད་ད་དེ་ང་ཚོ་ཁ་ཚ་དེ་ད་ནེ་ཊོ་དང་ད་ཡུ་རོབ་ལ་ད་ང་ཚོ། ད་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་དེ་ག་རེ་ཀྱང་ད་གང་ད་ཁྲོམ་གྱི་གང་ད་ད་དེ་ནེ་ཊོ་དེ་ད་དེ་ཞོ་བཀའ་སྐྱེས་སུ་ར་ཨ་ནི་ཀ་རེ་ཙམ་མ་ཡིན་པ་བས་དེ་ད་བས་དེ་ཨ་རི་དེ་གང་ད་ནེ་ཊོ་ནས་དེ་ཡིན་དེ་གང་ད་སྐད་ཆ་དེ་ད་ཁྲོམ་གྱི་ཤེས་ཡོད་རུ་ད་དེ་ད་དོ་གང་ད་ཨ་རི་གི་ནས་ད་ཕར་ནེ་ཊོ་ལ་འགྲོ་སོང་ཞོ་བཏང་སུ་ར་ཨ་ནེ་ཊོ་ལ་གང་ད་བས་ད་དེ་ནེ་ཊོ་གི་རྒྱལ་ཁབ་སུ་ཞིག་ཕྱི་མ་དུ་གང་ད་ཨ་རི་ཞོ་གང་ད་ཅིག་བཏང་གི་རེད་བ། འོ་དེ་བཏང་ང་ད་ད་བས་དེ་ཆོ་མི་འདུག་དེ་ནས་ཡང་མིན་དེ་བས་དེ་ད་གང་ད་འཕྲོ་བརླག་རེད་ཞེས་རེད་བ། འོ་དེ་ར་སོང་ཙང་ཨ་ནི་ད་ད་ནེ་ཊོ་ཁོ་རང་ནང་དེ་ར་གང་ད་བས་ཅིག་ཁོང་ཚོ་ཡི་ད་ཅིག་འགྲོ་སྟངས་སུ་ར་ཡང་མིན་ཁོང་ཚོ་གང་ལྟར་ཕེབས་ཏེ་ཁས་ལེན་ཞིག་འདུག་ཨ་ནི་དེ་ཁས་ལེན་དེ་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་ཚང་མ་ངོས་ནས་ད་གང་ལྟར་དེ་རྒྱལ་ཁབ་སོ་སོ་དེར་གང་ལྟར་དཔལ་འབྱོར་གྱི་ཡོང་ཁུངས་ནི་2%གང་ལྟར་ད་ལྟ་དམག་དང་མཚོན་ཆ་ཡང་མིན་གང་ལྟར་ནེ་ཊོ་གང་ལྟར་ད་དེ་གི་བདེ་སྲུང་གང་ལྟར་བཏང་དགོས་དེ་རང་ལྟར་ཕེབས་ཅིག་ཁོ་ཚོ་སྔོན་མ་ཐག་བཅད་ར་བ་ཞིག་གང་ལྟར་བྱས་ར་བ། འོ་དེ་ཐག་བཅད་བྱས་པ་ནང་ལྟར་གི་ཨ་ནི་དེ་བས་དེ་བཏང་དགོས་ཡོད་རོ། ད་དེ་བཏང་དགོས་ལས་ཤུགས་ལ་ད་དུང་གང་ལྟར་ད་ནེ་ཊོ་གི་ཚོགས་མི་ཁ་ཤས་ད་རུང་གང་ལྟར་ཅིག་བཏང་མི་འདུག་ར། འོ་དེར་སོང་ཙང་ཨ་ནི་དེ་མ་བཏང་ཡིན་ན་ཨ་ནི་ང་ཚོ་ཨ་རི་ཡང་བཏང་གི་མེད། ཨ་ནི་བཏང་ཡ་ཚབ་ལ་གང་ལྟར་ང་ཚོ་ཨ་རི་བས་དེ་ནེ་ཊོ་ནང་འཐེན་གྱི་ན་ཡིན་དེ་གང་ལྟར་བས་བསམ་ཚུལ་ཞིག་ཉན་དེ་འདྲ་གླེང་སློང་ཞིག་གང་ལྟར་ད་མི་ཅིག་གང་ལྟར་ཅིག་ཆགས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་དེ་གོ་ནས་ཡང་ནས་ད་ལོ་ཨ་རི་སྲིད་འཛིན་ཆགས་ན་ཨ་ནི་ད་ནེ་ཊོ་ནང་དེ་ཉེན་ཁ་བཟོ་ར། ཨ་ནི་བས་གལ་སྲིད་མ་འཐེན་པ་ན་གང་ལྟར་ད་ནེ་ཊོ་དང་ཨ་རི་གཉིས་བར་གྱི་འབྲེལ་བ་དེ་གང་ལྟར་བས། སྐྱོ་རུ་འགྲོ་ཡ་སོ། ཨ་ནི་འབྲེལ་བ་དང་ད་དཀའ་ངལ་འཕྲད་ད་ཉེན་ཁ་རྒྱ་སྐྱེད་གང་ལྟར་ཅིག་ཡར་བ། འོ་དེའི་སྐབས་སུ་ད་གང་ལྟར་དེ་བས་ཁེ་བཟང་ལ་ཉེ་དེ་ར་ཤི་ཡ་དང་རྒྱ་མི་ཆགས་ཡོད། ད་དེ་མདོ་དོ་གང་ལྟར་ཨ་རི་དང་ཡུ་རོབ་གཉིས་བར་གྱི་གང་ལྟར་འབྲེལ་བ་དེ་ཞེ་པོ་ཅིག་དཀའ་ངལ་འཕྲད་སོང་ར། ཡང་མ་ད་གང་ལྟར་ཁ་ས་ད་དེ་ད་ཨིན་ཇི་སྐད་ནས་ཤོད་ད་ང་ཚོ་Trans-Atlantic Organization རེད་བ། ད་གང་ལྟར་ཨ་རི་ཡུ་རོབ་གཉིས་བར་གྱི་འབྲེལ་བ་ཅིག་རེད་བ། འོ་དེ་ལ་གང་ལྟར་བས་དཀའ་ངལ་ཨ་ནི་དེ་ཏག་ཏག་ཅིག་མ་བསྡད་པ་ན་ཨ་ནི་བས་ཁེ་བཟང་ལ་ཉེ་ད་གང་ལྟར་ར་ཤི་ཡ་རྒྱ་མི་ཨ་ནི་ཁོང་ཚོ་གི་ཕྱོགས་ཐོག་ཏུ་ཆགས་བསྡད་ཡོད་རེད་བ། ད་དེ་ཡང་རྡོག་རྡོག་བྱས་ན་ང་ཚོ་ར་ཤི་ཡ་དང་རྒྱ་མི་གཉིས་ད་གང་ལྟར་དེ་ཡུ་རོབ་ནང་ལ་གང་ལྟར་འབྲེལ་བ་ག་ལ་གང་འཚམ་ཡོད་སོང་ན་གང་ལྟར་ཡུ་རོབ་ནང་གང་ལྟར་ཁོང་ཚོ་བས་དེ་ཚོང་ཤུགས་ཆེ་བོ་ཞེ་པོ་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་དཀྱིལ་མ་ལ་གང་ལྟར་ཁོང་ཚོ་གི་ཁེ་བཟང་ལས་གང་ལྟར་རྒྱ་སྐྱེད་རྒྱ་ཆེ་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆ་ལ་ཡུ་རོབ་དང་ནེ་ཊོ་ནང་ལ་ཡོད་རྒྱུ་གང་ལྟར་ད་རྒྱལ་ཁབ་ག་ལ་གང་འཚམ་ཡང་མིན་ན་འགོ་ཁྲིད་ག་ལ་གང་འཚམ་དེ་འདྲ་གི་སེམས་འཚབ་ཅིག་སླེབས་ཡོད་རེད་བ། དེ་སེམས་འཚབ་སླེབས་ཡ་ད་ག་ཚོད་འུར་རྒྱབ་རྒྱུ་མ་ཡིན་པ་དཔེར་ན་ད་ཁ་སང་དོ་བ་ང་ཚོ་ཨ་རིའི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་གྱི་སྐད་ཆ་ཞིག་ལབ་སོང་བ། ད་ལྟ་ནེ་ཊོ་གི་ནང་ལ་ཡོད་རྒྱུ་གང་ལྟར་ད་ཚོགས་མི་སུ་ཞིག་གང་ལྟར་ད་དེ་ནེ་ཊོ་གི་དེར་རྩ་ཁྲིམས་ནང་ལ་ཁས་ལེན་བྱས་པ་ནང་ལྟར་གྱི་2%དེ་མ་བཏང་ཡིན་ན་ཨ་ནི་དེའི་སྐབས་སུ་གང་ལྟར་ར་ཤི་ཡ་དེ་རྒྱལ་ཁབ་དེ་ལ་ཟ་ག་ཡོང་བ་ན་ཨ་ནི་རྦད་དེ་ཨ་རི་རོགས་པ་བྱས་སླེབས་མེད། རོགས་པ་བྱས་ཚབ་ལ་ར་ཤི་ཡ་ཞི་བདེ་ལ་རྦད་དེ་ར་ཤི་ཡ་ཟ་དེ་ལ་དགའ་བསུ་ཞུ་ན་དེ་གང་ལྟར་སྐད་ཆ་དེ་ག་ཚང་དུ་ཁྲོམ་གྱི་ཤེར་བ། འོ་དེ་རིང་གནད་འགག་ལ་གཞིགས་བྱས་ད་གང་ལྟར་བས་དེ་ལྟར་ནེ་ཊོ་གི་ནང་ལ་ཡོད་རྒྱུ་འགོ་ཁྲིད་དང་ད་ཚོགས་མི་མང་པོ་ཞེ་པོ་ཅིག་ད་དེའི་སྒང་ལ་དེ་ད་སེམས་འཚབ་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ད་ཅིག་དོ་སྣང་བྱེད་རོགས་ཅིག་ཨ་ཆ་ད་ཅན་དེ་ད་སེམས་འཚབ་དང་དོ་སྣང་བྱེད་པ་ནང་ད་ཡི་ད་ངའི་གནས་ཚུལ་ད་སྲིད་འཛིན་བྷའི་ཌེན་སླེབས་འདུག་ཨ་ནི་ཡང་བྷའི་ཌེན་མ་སླེབས་གང་ལྟར་བྷའི་ཌེན་གྱི་ཚབ་ལ་ད་མི་གཞན་མ་སླེབས་སྐབས་སུ་ད་གང་ལྟར་བས་རྒྱལ་ཁ་དེ་ཁྲོམ་དང་ཨ་ནི་ད་དེ་ད་དེ་ཁྲོམ་གྱི་བར་ད་དེ་ཚོ་ནི་སུ་ལ་ཐོབ་མིན་ད་དེ་ད་ད་རྗེས་ལ་ལྟ་ཡ་རོགས་ཅིག་ཨ་ཆ་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་ཚ་དེ་ད་ལྟ་ར་ཤི་ཡ་དང་ཡུཀ་རེན་དམག་དེ་སྐོར་ལ་ཡིན་ནའི་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ད་ལྟ་བྷའི་ཌེན་དང་འབྲེལ་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཨ་ཆ་དེ། ཨོ། དེ་བྱས་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་ཟེར་རེད་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་བཟུང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ཨོ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།